ཨ་ཡ། ཁ་སང་ང་ངོ་ཤེས་མཁན་ཅིག་ཡོད་རོ། ད་ཁོ་ལས་ཀ་ཅིག་སྤྲད་ད་ཟེར་རོ། དེ་ངས་ཁོ་ལ་ལས་ཀ་ཞིག་སྤྲད་འདུག་ད་ང་ཚོ་ཕྱི་རྒྱལ་ལ་བསྡད་དུས་ད་ལས་ཀ་ག་འདྲའི་བྱེད་ཀྱི་མི་སྐྱེ་ན་ལ་ཐུག་རེད། ཁོ་ལ་ལས་ཀ་ཞིག་སྤྲད་འདུག་མ་སོང་། ད་ལས་ཀ་ག་རེ་སྤྲད་འོང་ན། དེ་རིང་ཁོ་ལ་ལས་ཀ་དེ་ཐབ་ཚང་གཙང་མ་ཅིག་བཟོས་བཅུག་དགོས་འདུག་དེ་ནས་གསང་སྤྱོད་ཅིག་བཀྲུ་བཅུག་དགོས་འདུག་གཞན་དག་ཆང་མ་རེད་འདུག་ཅིག་ལས་ཀ་ཞེ་དྲག་མི་འདུག་ད་ལུང་པ་དེ་ལ་ལས་ཀ་རག་ཡ་དཀའ་ལས་ཞུ་བ་རོ། ད་ཁོ་ལས་ཀ་ཞིག་དགོས་ལ་ཟེར་བ་དེ་ངས་ཁོ་ལ་ད་ལྟ་ལས་འགྲོ་ཡོད། ད་ཕལ་ཆེར་ཁོ་ལས་ས་ཡོད། དེ་ཁོ་ལས་རོགས་དེ་ཁོ་ངས་ག་འདྲ་བྱེད་ཀྱི་ཡོད་ཁོ་ཁྱེད་ལ་ཟེར་བ་རོ། ད་ཁོ་ལས་ཟེར་རེད། ད་ངས་ཁོ་ལ་སྒོ་ཅིག་བརྒྱབ་པ། དེ་ཁྱེད་རང་ཚོ་གཟིགས་དེ། ཇོ་ལགས་ཕེབས་ལེ། ཇོ་ལགས་དེ་རིང་ལས་ཀ་ཡོད་ནོ། ང་ལ་ལས་ཀ་ཅིག་དགོས་འདུག་ད་དེང་སང་དཔེ་དཀའ་ངལ་འདུག་གང་ཡིན་ཟེར་ན་ལས་ཀ་མ་རག་ནས་ཁ་སང་ཞུ་ཚེ་ག་འགྲོ་ཡིན། ད་ཁྱོད་ཚོ་ལ་དེ་ཅན་གསང་སྤྱོད་ལས་ཀ་ཡིན་ན་རེད། ཐབ་ཚང་ལས་ཀ་འགྲོ་ལས་ཀ་རག་འགྲོ་ཡོད་ལ་ཇོ་ལགས། ཇོ་ལགས་ལས་ཀ་ཡིན་ན་ཡིན་གཅིག་མིན་གཅིག་ང་དེ་རིང་ཆུ་ཚོད་ཁ་ཤས་ཤིག་ལས་ཀ་སྤྲོད་རོགས་ཞིག་གྱིས་ན། ང་ལས་ཀ་བྱེད་ག་ལས་ཡིན་ན། ལས་ཀ་ག་རེ་ཡིན་ན་ལབ་རོགས་བྱེད། ང་ལས་ཀ་ག་རེ་བྱེད་ན་ཚང་མ་བྱེད་ཐུབ་ཡོད། ད་ང་ད་པེ་ཤ་ཏིས་དཀའ་ངལ་སྤྲད་ཀྱི་ཡོད་ད། ད་བདུན་བརྒྱ་འདུག་བ་དང་ཚོ་པེ་ཤ་ཏིས་སྐོར་ནས་དཀའ་ངལ་ཞིག་སྤྲད་དེ་ཤག་ལས་ཀ་སྤྲད་པ་ལ་ལྟོས་ཅིག་ཏིས་ལས་ད་ཁྱོད་ལ་དེ་རིང་ལས་ཀ་དགོས་འདུག་བས། ཡ་ཡ། ད་དེང་སང་ལས་ཀ་ད་ང་རང་ད་ལྟ་ཐང་ཐག་ཆོད་ཡོད། ལས་ཀ་ད་བྱེད་ཐུབ་ཀྱི་འདུག་ཡིན་ན་ད་ཁྱོད་ད་ལྟ་དཀའ་ལས་ཞེ་པོ་སྤྲད་དེ་ཟེར་རེད། ཁྱེད་སྤུན་ཀྱག་དང་འདི་ཚོ་ལ་དངུལ་འདྲ་བོ་བསྐུར་དགོས་ས་རེད། ངས་ལས་ཀ་ཞིག་བལྟ་དགོས་མ་རེད། ད་ད་རིང་ང་ད་ཡར་ལོག་ཕྱིན་མ་ཞིག་ཞེ་དྲག་ཡར་ལངས་ཐུབ་མི་འདུག་དེ་ཅི། ངས་འདི་ཐབ་ཚང་ལ་ཅིག་ཐབ་ཚང་བཀྲུས་ཡོད། ཐག་རིང་ཁ་ཤས་བྱོས། འདི་ཚོར་བཀྲུས་བྱས། གསང་སྤྱོད་འདུག་བ་ཚང་མ། གསང་སྤྱོད་གཉིས་ཡོད། ང་ཚོ་གསང་སྤྱོད་གཉིས་ཆ་ཁྱོད་གཙང་མ་གཙང་རྐྱང་བཟོས་ཤོག་ངས་ཁྱེད་རང་ལ་སུད་སྒོར་20ཞིག་སྤྲད་པ་འགྲིག་རེད་པས། ཡ་ཡ་ཡ། དེ་ཁྱོད་ལས་ཀ་ཡག་པོ་བྱེད་ཤོག་དེ་ང་ལས་ཀ་གཙང་མ་བཟོས་སོང་ཅང་ལྟ་གི་ཡིན་ད། གལ་སྲིད་ལས་ཀ་གཙང་མ་བཟོས་མེད་ན། དེ་རིང་ཁྱེད་རང་སུད་སྒོར་20རག་གི་མ་རེད་ད། རུ་པིས་20རག་གི་རེད། ཧ་གོ་སོང་བས། ཡ་ཡ། ཁོ་ད་ངས་ཁྱོད་ལས་ཀ་ག་འདྲ་བྱེད་ལྟ་བ། ལ་སོ། ད་དེ་རིང་འདི་སྦྱིན་བདག་དེ་ལས་ཀ་དེ་སྤྲད་སོང་། སྦྱིན་བདག་ལས་ཀ་ཞེ་དྲག་ད་མེད་སོང་། ལས་ཀ་འདུག་ད་དེ་ཚ་ལིང་སྤྲོད་ཡ་དེ་ནས་མང་པོ་འདུག་ད་ངས་ཅིག་སྤྲོད་བཞག་མ་རེད། ད་ད་ལྟ་འདི་མ་སྤྲོད་ནས་ང་ད་ལྟ་སུད་སྒོར་20དེ་རག་ས་མ་རེད་བ། ལས་ཀ་དེ་མགྱོགས་མགྱོགས་མ་བྱས་ན་ལོག་པ་དེ། ལས་ཀ་མགྱོགས་ཏོག་རོགས་བྱས་ན་ཡང་རྗེས་མ་ནས་ང་སྐད་བཏང་ཡོང་བ། ད་ཁོ་ལས་ཀ་ཡག་པོ་བྱེད་དགོས། ད་གཙང་མ་བྱེད་པ་བྱས་ན་ཁོང་ཚོ་ལ་ཇོ་ལགས་ཇོ་ལགས་ཞེས་ལྟ་ངེས་མེད་འདུག་ཇོ་ལགས་ཡང་ལས་ཀ་སྤྲད་མ་རག་རྗེས་ལ་ལས་ཀ་མ་སྤྲད་ན་དངོས་གནས་ང་སྤུན་ཀྱག་ལ་པེ་ཤ་བསྐུར་ཐུབ་ས་མ་རེད་བ། འོ་ཡ། ད་ང་དེ་རིང་ལས་ཀ་དེ་མགྱོགས་མགྱོགས་བྱེད་དགོས་རེད། སྤྲད་དགོས། ཨ་ཡོ། ད་དེ་རིང་ལས་ཀ་ཨོ་སི་ཏུ་ད། ལས་ཀ་ཐག་ལིང་སྤྲོད་ཡ་མང་པོ་བཞག་ཤེས་ཡ། ཐག་ལིང་ཡག་པོ་མ་སྤྲོད་ན་ཡང་། ང་སང་ཉིན་ནས་སྦྱིན་བདག་གིས་ལས་ཀ་སྤྲད་མ་རག་རྗེས་ལ། ལས་ཀ་མ་རག་ནས་དཀའ་ལས་ཞེ་པོ་ཐུག་ལུང་པ་དེ་ལ་ཁོང་ཚོ་སྐད་ནས་སྐད་ཡག་པོ་མ་ཤེས། ད་ད་ལྟ་ལུང་པ་ཅིག་ལ་ད་བོད་པ་ཞིག་ནང་ལ་ལས་ཀ་རག་སོང་བ། ད་དེ་བོ་དེ་ཇོ་བོ་དེ་ཀན་ཇུས་ཞུ་དོ། དེ་ནི་ཁྱེད་ནི་གོང་ཆེན་པོ་རེད། ཁོ་མོ་20མ་ཞིག་སྤྲད་མེད་ཇོ་ལགས་དེ། ཇོ་ལགས་དེ་ཕལ་ཆེར་སེར་སྣ་ཆེན་པོ་འདྲ་ཞིག་ས་ད་ཇོ་ལགས་དེ། ཇོ་ལགས་དེ་གཙང་མ་དེ་མ་བཟོས་ན་ཡང་། ད་ལུང་པ་དེ་དཀའ་ལས་དེ་ལས་མ་རྒྱག་ནི་མི་འདུག་ཨ་ད། ཡག་པོ་འདྲ་མ་སྤྲད་ནི། ཇོ་ལགས་ཡང་མཇལ་ཁ་བྱེད་རོགས། ཨ་ཡོ་ཡོ་ཡོ། ད་ལུང་པ་དེ་འདི་འདྲ་རེད་ད། ཕྱི་རྒྱལ་རེད་ཕྱི་རྒྱལ། ཕྱི་རྒྱལ་མ་རེད་ནིའུ་ཡོག་རེད་ཟེར། ད་འདི་འདྲ་རེད་འོ། ད་ཕྱི་རྒྱལ་རེད་ད། ཕྱི་རྒྱལ་གྱི་ཇོ་ལགས་དེ་སྒོར་མོ་20རག་ཡ་རེད། དེ་འདྲའི་དཀའ་ལས་རེད་བ། ད་ལྟ་ཇོ་ལགས་དེ་ཇ་ཚང་མ་ཚིག་ཡིན་ཚར། ཇ་ཁུ་ཚང་མ་ཁྲག་ཏུ་བཞག་ཤག་འདི་ལས་ཀ་ཞིག་དང་ངའི་ལས་ཀ་ཅིག་ཇོ་ལགས་དེ་ལས་ཀ་ཞིག་གསང་སྤྱོད་ཚང་མ་བཀྲུས་སོང་། ཇོ་ལགས་ཁྱེད་རང་གསང་སྤྱོད་དེ་ཅིག་བཀྲུས་མ་རེད། ཨ་ཡོ་ཡོ་ཡོ། ང་དེ་གཙང་དུ་ནི་ཇེ་མང་ཇེ་མང་རེད། སྒོར་མོ་20་དེ་ཅི་ས་མ་ལྟ། སྒོར་མོ་20་དེ་མ་ལྟ་ཡང་ང་ས་ནི། སྤུན་ཀྱག་དེ་ཚོ་ད། ཉིན་གཅིག་བརྙན་པར་འདྲ་བོ་ཅིག་བསྐུར་དགོས་ཡོད། སྤུན་ཀྱག་དེ་ཚོ་ཉིན་གཅིག་ཕྱི་རྒྱལ་ལ་ལས་ཀ་ག་འདྲའི་དཀའ་ལས་རྒྱག་གི་ཡིན་མིན་དེ་ཉིན་གཅིག་ཁག་ཡོད་མ་ར། ཕྱི་རྒྱལ་ལ་དེ་མི་དེ་ཚང་མ་པེ་ཤག་ཞེ་པོ་ཅིག་རེད་བསམ་གྱི་ཡོད་ས་ར་བྱས་ཙང་། ཨ་ཡ་ཕྱི་རྒྱལ་ཕྱི་རྒྱལ་ལ་ནི་ཕྱི་རྒྱལ་མ་རེད་མི་གཡོག་རེད་ཟེར། མི་ཡི་ལུང་པ་ར། དེ་རྩ་བ་འགྲོ་ཡག་པོ་མ་སོང་། རྒན་ལགས་དེ་དཀོན་མཆོག་གསུམ། ཅང་ནས་གཙང་དེ་ངས་འགྲོ་བཞག་པ་དང་། དེ་ཚང་མ་ལོ་སུ་ཅོ་ལ་ཡ། ཅོ་ལ་ཡ་རྗེས་མ་ནས་སྐད་བཏང་གི་རེད་བ། ལས་ཀ་ཡག་པོ་བྱེད་ན། ཅོ་ལ་ཡ་ཁོ་ལས་ཀ་ཡག་པོ་བྱེད་ཀྱི་འདུག་ལ་རྗེས་ལ་ཡ། སྐད་བཏང་ནས་སྒོར་མོ་20་ཅིག་ལག་པ་བྱེད་ན། ཅིག་ཁྲལ་སྤྲད་འོང་བ་ཨ་ཤ་སྒོར་མོ་20་དེ། སོ་སོ་ལ་འོང་ནས་ཁ་ཐུག་ཡས་རེད། ལུང་པ་འདི་ལ་ཁྲལ་ཆེན་པོ་འདུག་ཨ། ཤ་བར་ད། ཁྱེད་ཆེ་ལ་རྒྱལ་ལ་ལྟ་ག་ལི་གི་རོགས་ཡ་ག་རེ་སྐྱིད་འདུག་རྗེས་མ་ནས་ལས་ཀ་སྤྲད་ན། སེམས་པ་སྐྱོ་བོ་དང་། མི་འདི་རེད་ད། ཕྱི་རྒྱལ་གྱི་ལས་ཀ་ལ་རྒྱག་པར་ད། ཕྱི་རྒྱལ་ལ་རྐང་པ་ལག་པ་བརྐྱངས་ནས་སྐྱེ་བོ་རྐྱང་རྐྱང་མཐོང་མཐོང་བསྡད་དང་དེ་ཚོ། སྐྱིད་པོ་རང་བཏང་བསྡད་བསམ་ག་ང་ཚོ་མི་ནང་ལ་ལས་ཀ་ག་འདྲ་བྱེད་ཀྱི་ཡིན་མིན་འདི་ཁྱེད་ཚོ་མཐོང་མི་འདུག་བ། འདི་སེམས་པ་སྐྱོ་ཡ་རེད་བ་ད། ཚར་སོང་། ཚར་ནས་མང་པོ་ཆུང་ད། ཅི་ལ་ཆུང་ལ་དེ་ལྟ་གི་ལགས་སོ། ཆུང་ལ་དེ་ལྟ་གི་ལགས་ན་ཡང་ལས་ཀ་འགྲིག་མ་རེད་པ། ཡ་ད་གི་འདུག་ཅིག་ད། དེ་ད་ག་རེ་བཀྲུས་ཤག་ཇོ་ལགས་དགའ་ས་རེད་པས། ཇོ་ལགས་དགའ་ས་རེད་པས། སུས་སྒོར་20་དེ་རག་ས་རེད་པས། གཙང་མ་བཟོས་པར་ད་དེ། ཐབ་ཚང་དེ་ཚར་སོང་བ། ད་གཞན་པ་ཞིག་ད་གསང་སྤྱོད་འགྲོ་བ། ད་གསང་སྤྱོད་གཉིས་འདུག་བ་ཇོ་ལགས་དེ་ལ། ཇོ་ལགས་དེ་གསང་སྤྱོད་དེ་ཚོ་ཡག་པོ་གཙང་མ་བཟོས་ནས་སོང་བ། གསང་སྤྱོད་ཚུར་ཞུ་དུ་དཀོན་མཆོག་གསུམ། ད་པེ་ཤག་དོན་དག་ལ་དཀའ་ལས་ཞུ་རྒྱག་འདུག་ད་འདི། ད་ཡག་པོ་ཡག་པོ་མ་བཀྲུས་ན་ཡང་། ད་དཀའ་ལས་མ་རྒྱག་ན་ཡང་པེ་ཤག་སྤྲད་ས་མ་རག་ཇོ་ལགས་ཡིན། གསང་སྤྱོད་དེ་གཙང་ཐིང་ངེ་ཅིག་བཟོས་བཞག་དེ་ནི་ཇོ་ལགས་ཀྱིས་ཅིག་ལྟ་གི་རེད་པ། ཡ། ཡ། ད་གསང་སྤྱོད་དེ་ཚར་སོང་བ། ཡ་ད་ནི་ཇོ་ལགས་ཅིག་ལབ་འོ་ཇོ་ལགས་ཀྱིས། སྒོར་མོ་20་དེ་སྤྲད་ཀྱི་འདུག་ཅིག་བཏང་མ་རེད། ཇོ་ལགས་དེ་གསང་སྤྱོད་ཡང་ཅིག་བཀྲུས་ཤོག་ཟེར་ད་ད་ནི། ད་དེ། གསང་སྤྱོད་བཀྲུས་ཤོག་ད་ཇོ་ལགས་ཀྱིས། གསང་སྤྱོད་ཅིག་མ་བཀྲུས་ན། སུས་སྒོར་20་དེ་རག་ས་མ་རེད་ད། ད་དེ། གསང་སྤྱོད་ཅིག་བཀྲུས་ཤོག་ད། ད་ད་ནི་ཇོ་ལགས་ཀྱིས་ལས་ཀ་གཉིས་སྤྲད་སོང་བ། གསང་སྤྱོད་དེ་ཚོ་གཙང་མ་བཟོས་ཤོག་ཟེར་ད། ད་འདི་མ་བཀྲུས་ན། ཇོ་ལགས་ཀྱིས་པེ་ཤག་སྤྲད་ཀྱི་མེད་ལབ་ཀྱི་འདུག་བ། དེ་ནས་དེ་ཡག་པ། འདི་མ་ཚར་སོང་། འདི། གསང་སྤྱོད་གཙང་མ་ཆགས་སོང་བ། ཡ་ཡ་ད་གསང་སྤྱོད་གཞན་པ་བཀྲུ་བ་འགྲོ། ཡ་ཡ་ཁོ་རེ་གྲོགས་པོ་ད་སྐད་ད་རེ་ལས་ཀ་ཚར་སོང་ཡ། ཡ་ཡ་ཚང་མ་གཙང་མ་ཡག་པོ་བཟོས་ཡིན་པ། ང་ཁྱོད་རང་ཡིད་ཆེས་ཡོད་ང་ལྟ་གི་མེད་ད་ཁྱོད་རང་གཙང་མ་ཡག་པོ་བཟོས་ཡོད་ཀྱི་རེད། ད་ཁྱོད་རང་། ད་ངས་དེ་ཁྱེད་རང་ལ་བརྙན་པ། དེ་རིང་ལས་ཀ་དེ་གི་གླ་ཆ་ཡིན་ལོ་སུས་སྒོར་20་ཅིག་ཡོད། ད་ཁྱེད་རང་དཀའ་ངལ་འདུག་ཨ། ད་རྗེས་མ་ནས་བསྐོས་ནས་ངས་ཁ་པར་རྒྱག་ལོ། ད་ད་ལྟ་ལས་ཀ་དམིགས་བསལ་ཅིག་མི་འདུག་གང་ཡིན་ཟེར་ན་སུད་སི་ལ་གངས་མང་པོ་རྒྱག་གི་འདུག་བ། ཐལ་བ་ཞེ་དྲག་མི་འདུག་ལས་ཀ་ཞེ་དྲག་མི་འདུག་ཡོ། ད་ད་རིང་ལས་ཀ་དེ་ཕལ་ཆེར་འདི་བདུན་ཕྲག་གཅིག་རིང་ཕལ་ཆེར་འགྲིག་གི་ཡོད་རེད། རྗེས་མ་ལས་ཀ་བསྐོས་ནས་ངས་ཁྱེད་རང་ལ་ ཞལ་པར་ཕུལ་ཆོག་སྒོར་མོ་20་དེ་ཡ། ད་ཁྱེད་རང་གསོལ་ཇ་མཆོད་ཤོག་ཨ། འོ་ཡ་ཐུགས་རྗེ་ཆེ་ཁོ། ཐུགས་རྗེ་གནང་། ད་ང་དེ་དངོས་གནས་དཀའ་ལས་ཁག་པོ་ཡོད། ད་ཁྱེད་དེ་རིང་སོག་པོ་20་དེ་རང་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་རང་འདི་སྤུན་ཀྱག་ལ་ཕར་ཚུར་སྐོར་གྱི་ཡོད། ཐུགས་རྗེ་གནང་། རྗེས་མ་ལས་ཀ་ནས་ཡིན་གཅིག་ཁ་པར་རྒྱག་རོགས་གནང་རྒན་ལགས། ཐུགས་རྗེ་གནང་། སོང་བཞུགས་གདན་བཅའ་བ་རྒན་ལགས། བཱའི་བཱའི་རྒན་ལགས། ཨོ་ད་ང་དེ་རིང་ལས་ཀ་བྱེད་ད་ད་འདི་ཤིང་ནང་སླེབས་སོང་། ད་དེ་རིང་ཆུ་ཚོད་4་ལས་ཀ་བྱེད་ཡིན་རོ། ཉི་མ་འདི་རོ་ད་20་རོ། ད་འདི་ང་སྤུན་ཀྱག་བུ་མོ་དང་ཨ་མ་ཁོ་ཚོ་ལ་ཅིག་རྔན་པ་ཅིག་བསྐུར་དགོས་ཟེར་ད། ཁོ་ཚོ་སྙིང་རྗེ་དཀའ་ལས་ཡོད་རོ། སྙིང་རྗེ་ད་སྤུན་ཀྱག་ལ་ཅིག་བསྐུར་ད་20་རོ་ཟེར་ད་དེ་མ་ག་ལེ་ག་ལེ་ཟ་ཡིན་པ། སྒོར་མོ་100་ཆགས་ན་ད་ང་སྤུན་ཀྱག་བུ་མོ་ལ། སྤུན་ཀྱག་བུ་མོ་དང་ཨ་མ་ལ་ཆ་འཐུང་ཡ་ཅིག་བསྐུར་ར་ཡིན། ལས་ཀ་ག་ལེ་དེ་ཡོད་ཁ་ལག་པ་ཡིན་ན་སི་བ། ལག་པ་ཡིན་ན་སོ་ཐང་ཆད་སོ་སོ་གི་ཉོབ་དེ་ཤ། ཨ་ཡོ་ད་འདི་འདྲ་རེད་ཁ་ཅོག་ད་ཞེ་མི་འདུག་ད། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ད་ལུང་པ་འདིར་བསྡད་དུས་ལས་ཀ་འགྲོ་དུས་ག་ནས་དཀའ་ལས་ཡོད་མེད། ད་ལས་ཀ་ག་འདྲ་ཞིག་བྱེད་ཀྱི་ཡོད་མེད་འདི་སྐོར་སྟོན་ཡིན་རོ། ཚང་མ་ཕལ་ཆེར་སྤྲོ་བོ་ཡོད་རེ་བ་ཡོད། གལ་སྲིད་སྤྲོ་བོ་ཡོད་ན་སྐུ་མཁྱེན། ང་ལ་རྒྱབ་སྐྱོར་དང་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡིན། ཁྱེད་ཚོས་ང་ཚོ་སབ་སི་ཀ་རེབ་མ་གནང་ན་ང་ཚོའི་1K་ག་དུས་ཆགས་ཀྱི་རེད། ཁྱེད་རང་ཚོ་ང་ལ་རྒྱབ་སྐྱོར་གནང་རོགས་གནང་། སྐུ་མཁྱེན་སྐུ་མཁྱེན་ལགས་སོ་བ། སྐུ་མཁྱེན་ལགས་སོ། ང་སེམས་པ་སྐྱོ་གི་འདུག་ཁྱེད་ཚོ་གིས་ང་སབ་སི་ཀ་རེབ་མ་བྱས་ན་ང་མི་ཡུལ་འདི་ལ་གནས་ཐུབ་ས་མ་རེད། ཁྱེད་ཚོས་ང་ལ་སབ་སི་ཀ་རེབ་གང་མང་མང་གནང་རོགས་གནང་། ངེད་ཀྱི་ཅེ་ནལ་མིང་ལ་ཤེས་རབ་ཁོམ་ས་ལབ་ཡོད། ཁྱེད་ཚོས་ང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཐུགས་རྗེ་གནང་། ལགས་སོ།